ད་གསུམ་པ་དེ་ག་རེ་ཟེར་ན། སྒོམ་གྱི་ཐབས་གསུམ་པ་དེ་ག་རེ། དྲན་གྱི་འདུག་མི་འདུག་གསུམ་པ་དེ་སྒྲ། སྒྲ་ལ་ཉན་རེད། ད་ཁྱེད་རང་ཚོ་དེ་ནང་ལ་ཡ། སྒྲ་འདྲ་མི་འདྲ་གང་ཐོས་ཀྱི་འདུག་མི་འདུག་འོ་ན་ངས་སེ་གོལ་བཏབ་དེ་ཐོས་ཀྱི་འདུག་མི་འདུག་དེ་ཐོས་ཀྱི་འདུག་ན་ད་ལྟ་ལག་པ་བརྐྱངས་ཤོག་ཨ། ལག་པ་ཡར་བརྐྱངས་ཨ། སྒྲ་ཐོས་ཀྱི་འདུག་ཨ། ཨོ་འདི་སྒོམ་རེད། ད་སྒོམ་བརྒྱབ་ཚར་སོང་། ཧ་གོ་སོང་། ངས་ཀྱིས་ཁྱེད་རང་ལ་སྒྲ་ཐོས་ཀྱི་འདུག་མི་འདུག་སྐད་ཆ་དྲིས་དུས་ཁྱེད་རང་ཚོ་ཐོས་ཀྱི་འདུག་འདི་ཐོས་ཀྱི་འདུག་བསམ་ན་ཨོ་འདི་སྒོམ་རེད། ག་རེ་ཟེར་ན་སྒོམ་གྱི་ངོ་བོ་དེ་ཧ་གོ་བ་རེད་བ། ད་སྒྲ་དེ་ཧ་གོ་སོང་ཨ། དེ་ནི་ཨམ་ཅོག་དང་སེམས་གཉིས་མཉམ་དུ་སྒྲ་ཉན་གྱི་ཡོད་རེད། སྒྲ་དེ་ཧ་གོ་སོང་ན། ག་རེ་ཟེར་ན་ཨམ་ཅོག་ལ་སྒྲ་དེ་ཐོས་ཀྱི་རེད་བ། དེ་དང་མཉམ་དུ་སེམས་ཀྱིས་ཡང་སྒྲ་དེ་ཉན་བཞག་ན། ད་སྒོམ་དེ་ག་རང་རེད། ཧ་གོ་སོང་ཨ། འོ་དེ། སྒྲ་དེ་ཧ་གོ་བ་བྱས་ནས་བསྡད་པ་ཡིན་ན། སྒྲ་ལ་དམིགས་པའི་ཞི་གནས་རེད། ད་ང་ཚོ་འདི་མཉམ་དུ་སྒོམ་ཡ་ཡིན་ད་ད་ལྟ། ཡང་གཟུགས་པོ་དྲང་པོ་ཅིག་བསྡད་ཤོག་གཟུགས་པོ་དྲང་པོ་བྱས་ནས་ལྷོད་ལྷོད་བྱས་ནས། མིག་བཙུམ་ནས་བསྡད། ཨ་ནི། གཟུགས་པོ་གི་རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བྱས་ནས་བཞག་ནས་བསྡད་ཤོག་ཨོ་ཡ། ད་སྒྲ་ཉན་ཤོག་ཨ། སེ་གོལ་གཏོགས་པ་དེ་ཧ་གོ། ཨམ་ཅོག་གི་སྒྲ་ཐོས་པ་མཉམ་དུ་སེམས་ཀྱི་ཡང་སྒྲ་དེ་ཧ་གོ་བ་བྱས་ནས་བསྡད་ཤོག་ཨ། ད་སྒྲ་ག་རེ་ཉན་ན་ཡང་འགྲིག་གི་རེད། ཁྱེད་རང་བསྡད་ས་ཁང་པ་གི་གཡས་གཡོན་ལ་མི་དེ་ཚོ་སྐད་ཆ་བཤད་བསྡད་པ་འདྲ་བོ། ཁྱི་གི་སྐད་འདྲ་བོ། མི་དེ་ཚོ་ཟེར་ན་གློ་རྒྱབ་བསྡད་པ་འདྲ་བོ། ཁྱིམ་མཚེས་ཀྱི་ཁ་ལག་བཟོ་བསྡད་པ་འདྲ་བོ། ཡང་ན་ཅིག་འབྲུག་དང་རླུང་གི་སྒྲ་དང་། ཆུ་གི་སྒྲ་དང་། མོ་ཊ་གི་སྒྲ་དང་། ད་ག་རེ་ཡོད་ན་ཁྱད་པར་ཡོད་མ་རེད། སྒྲ་ག་རེ་བྱུང་ན་ཡང་དེ། ཨམ་ཅོག་གི་སྒྲ་དེ་ཐོས་ཀྱི་རེད་བ། དེ་མཉམ་དུ་སེམས་ཀྱི་ཡང་སྒྲ་དེ་ཧ་གོ་བ་བྱས་ནས་དོན་དག་སྒྲ་དེ་ཉན་ནས་བསྡད་བཞག་ན་འགྲིག་གི་རེད། སྒྲ་དེ་ཉན་ནས་བསྡད་བསྡད་པའི་སྐབས་སུ། དེ་ནས་རྣམ་རྟོག་འདྲ་མི་འདྲ་ཤར་གྱི་རེད། ངས་ནམ་རྒྱུན་རྩེད་མོ་ལབ་ཀྱི་ཡོད། མོག་མོག་དྲན་བསྡད་པ་ཡིན་ན། ཨོ་མོག་མོག་ཤར་བཅུག་ཡིན་ན་ཡང་ཨམ་ཅོག་ནང་ལ་སྒྲ་དེ་ཧ་གོ་བ་ཅིག་སྒྲ་དེ་མ་བརྗེད་པ་ཅིག་བསྡད་པ་ཡིན་ན། མོག་མོག་གཉིས་གསུམ་བཞི་མོག་མོག་10་ཐམ་པ་ཤར་ན་ཡང་ཁྱད་པར་ཡོད་མ་རེད་ཟེར་ལབ་ཀྱི་ཡོད། ཨོ་དེ་འདྲ་རེད། གཙོ་བོ་དེ། མོག་མོག་དེ་ཕར་བཀག་དགོས་མ་རེད། མོག་མོག་དྲན་ཆོག་གི་མེད། མོག་མོག་དྲན་ཆོག་གི་མེད་བསམ་ན་མོག་མོག་མང་རུ་དྲན་རེད། མོག་མོག་བཀག་ཐུབ་མ་རེད། ཡིན་ན་མོག་མོག་དྲན་ན་དྲན་བཅུག་གཙོ་བོ་དེ་ག་རེ་ཟེར་ན། སྒྲ་དེ་མ་བརྗེད་པ་བྱས་ནས། ཨོ་ང་སྒྲ་དེ་མ་བརྗེད་པ་བྱེད་དགོས་བསམ། སྒྲ་དེ་ཧ་གོ་བ་བྱས་ནས་བསྡད་ཤོག་ཨ། སྒྲ་དེ་ཡུན་རིང་པོ་བྱས་ནས་ཉན་ཐུབ་ཀྱི་མ་རེད། ང་རང་ཚོ་ནམ་རྒྱུན་སེམས་དེ་ཡུན་རིང་པོ་ཉན་ཐུབ་ཀྱི་མ་རེད། ཁོ་ལམ་ཙམ་ལམ་ཙམ་བྱས་ནས་སྐད་ཅིག་གཅིག་གཉིས་སྐད་ཅིག་གཅིག་གཉིས་དེ་ནས་ཡང་འགྲོ་གི་རེད། བརྗེད་འགྲོ་གི་རེད། ཡང་ཉན་ཡང་བརྗེད་འགྲོ་གི་རེད། དེ་འགྲིག་གི་རེད། ད་ག་ལེ་ག་ལེ་མིག་ཕྱེ་ནས་ཡང་སྒྲ་ཉན་ནས་བསྡད་ཤོག་ཨ། མིག་ཕྱེ་ནས་སྒྲ་ཉན། ཨོ་འགྲིག་སོང་། ད་ག་འདྲ་བྱུང་སོང་། ལས་སླ་པོ་འདུག་ཨ། ཕྱོགས་གཅིག་ནས་སྒོམ་ཟེར་ལས་སླ་པོ་རེད། ད་འདི་འདྲའི་བྱས་ནས་ད་འདི་སྒོམ་གྱི་ཐབས་གསུམ་བཤད་སོང་ཨ། དབུགས་ལ་སེམས་གཏད་པ། དེ་ནས་ཡིད་བཟླས། སྒྲ་ལ་ཉན་པ། ད་འདི་མི་གི་ཁྱད་པར་ཡོད་རེད། མི་འགའ་ཞིག་དབུགས་ལ་སེམས་གཏད་དུས་ལས་སླ་པོ་ཡོད་རེད། ཡིན་ན་ཡིད་བཟླས་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ཡང་མི་ཁ་ཤས་ལ་ཡིད་བཟླས་དེ་ལས་སླ་པོ། དབུགས་དེ་དཀའ་ལས་ཁག་པོ་ཡོད་རེད། ཡང་མི་ཁ་ཤས་ལ་སྒྲ་དེ་ལས་སླ་པོ། ཡང་གཞན་དག་དེ་ཚོ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ཁྱེད་རང་ག་རེ་ལས་སླ་པོ་འདུག་ན། འོ་དེ་དང་པོ་སྒོམ་ཤོག་ཨ། སྒོམ་རྒྱབ་གསུམ་གྱི་ནང་ནས། འོ་དེ་འདྲའི་ཅིག་ནས་སྒོམ་རྒྱབ། ད་འདི་དངོས་གཞི་མ་ཡེངས་པ་སེམས་མ་ཡེངས་པ་བྱས་དེ་རེད། ད་རྗེས་ལ་བསྔོ་བ་དང་སྨོན་ལམ་དགོས་ཀྱི་ཡོད་རེད། ད་ཅི་གོང་དུ་བཤད་པ་ནང་བཞིན་སྦྱོར་དངོས་རྗེས་གསུམ་ཚང་དགོས་རེད་བ། ད་མཇུག་ལ་བསྔོ་བ་སྨོན་ལམ་ཟེར་ཡོང་དུས་ད་མདུན་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་བཞུགས་ཡོད་བསམ་ནས། ད་དེ་རིང་ང་སྒོམ་བརྒྱབ་པ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས། སྒོམ་བརྒྱབ་པ་ལ་བརྟེན་ནས་སྡིག་པ་སྒྲིབ་པ་སྦྱངས། དེ་ནི་དགེ་བ་རྒྱ་ཆེན་པོ་ཅིག་བསགས་ཡོད་རེད། ད་ལྟ་དེ་རིང་དེ་དགེ་བ་དེ་དེ་ནས་མར་བསྔོ་བ་བྱས་ནས། ཁྱེད་རང་གི་ཕ་མ་སྤུན་ཀྱག་ཉེ་འབྲེལ་བུ་བུ་མོ་དེ་ཚོའམ། ད་དེང་སང་ཡིན་ན་འཛམ་བུ་གླིང་ལ་ན་ཚ་ཡོད་རེད། ཏོག་དབྱིབས་ན་ཚ། དེ་ཏོག་དབྱིབས་ན་ཚ་དེ་ཞི་བ། འཛམ་བུ་གླིང་ཞི་བདེ་ཡོང་བ། དེ་ཐ་མ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན། བསྔོ་བ་དེ་ཡང་དཀོན་མཆོག་གསུམ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་འདྲའི་བསྔོ་བ་ནང་བཞིན་ང་དེ་འདྲའི་བསྔོ་གི་ཡིན་བསམ་ནས། དེ་ལ་རྗེས་སུ་སློབ་པའི་བསྔོ་བ་གསུངས་པ་རེད། རྗེས་སུ་སློབ་པ་ཟེར་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་རྗེས་སུ་སློབ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དཔེ་བལྟས་ནས། ཁྱེད་རང་རྣམ་པའི་བསྔོ་བ་ནང་བཞིན་ང་དེ་འདྲ་བསྔོ་གི་ཡིན་བསམ་པ་བྱས་ནས་བསྔོ་དགོས་རེད་ཨ། ཡིན་ན་ད་དེ་རིང་ང་ཚོ་བསྔོ་བ་དེ་བསོད་ནམས་འདི་ཟེར་འདོན་ཡ་ཡིན། ད་ཁྱེད་རང་ཚོ་དེ་འདོན་པ་དེ་འདོན་ཤེས་ན་འདོན་ཤོག་འདོན་མ་ཤེས་ན་སེམས་ནས་དེ་འདྲ་ཞིག་བསྔོ་ཤོག་ཁ་ནས་ཁ་བཙུམ་ནས་སེམས་ནང་ནས་དོན་དག་དེ་སེམས་ཅན་ཐམས་ཅད་ལ་བསྔོ་གི་ཡིན། སེམས་ཅན་ཐམས་ཅད་དེ་ནས་གནས་སྐབས་བར་ཆད་སྡུག་བསྔལ་ཞི་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན་བསམ། འོ་དེ་འདྲའི་བསམ་ཤོག་ཨ། ད་ལག་པ་ཐལ་མོ་སྦྱར། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ང་ལ་ཡ་དགོངས་ནས་བཞུགས་ཡོད། ང་ལ་གཟིགས་ནས་བཞུགས་བསྡད་ཡོད་བསམ་པ་བྱེད་ཨ། ཨོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཨོ་ཡ་ཡ། ད་དེ་འདྲའི་བྱས་ནས་སྒོམ་རྒྱབ་པ་ཡིན་ན། དེ་ནས་ད་སྒོམ་གྱི་གནད་ཆ་ཚང་འདི་ལ་ཡ་འདུས་ཡོད་རེད། དེ་ནས་སྦྱོར་དངོས་རྗེས་གསུམ་དང་ལྡན་པའི་སྒོམ་ཉམས་ལེན་བྱས་པ་ཡིན་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་དེ་ད་སྦྱོར་དངོས་རྗེས་གསུམ་ལ་འདུས་ཡོད་རེད་གསུངས་པ་རེད། འོ་དེ་འདྲ་བྱས་ནས་ཁྱེད་རང་ཚོ་མུ་མཐུད་ནས་ཉམས་ལེན་གནང་རོགས་གནང་། ཐུགས་རྗེ་ཆེ།